ང་ཅི་ད་ང་ཅག་ཇ་ཕ་ན་ནས་དེ་ནས་དམ་བུ་ལ་ཟེར་ས་ཕྱིན་ཅིག་ཡིན་ལ་མ། དེ་ནས་ད་ཉེ་ཆར་མ་འོངས་པ་ཡང་ན་ག་དི་པ་སྐྱོད་མཁན་དེ་ཚོ་ཡོད་ན་ཤྲི་ལང་ཀ་སྐྱོད་དེ་ལ། ཡང་ན་ནི་ཇ་ཕ་ན་ཁོ་རང་རུམ་ཞིག་མཛད། དེ་ན་ཁོ་རང་རུམ་ཞིག་མ་མཛད་ན་དེ་ནས་ཨང་བ་སོང་སྟེ། ད་ན་ག་དི་པ་ཕྱོགས་ཀ་བྷས་ནང་ཁྱེར་འདུག་པ། འོ་བྷས་ཆ་ཆ་ཚུགས་པ་དེ་ག་སོང་སྟེ་དེ་ནས་བྷས་ནས་བབས་ཏེ། དེ་ནས་ག་རུམ་བཅོས་ཏེ་དེ་ནས་ཨང་བ་དེ་ནས་ན་ག་དི་པ་ཕྱོགས་ཀ་ཀིས་ཏི་ན་སྐྱོད་ན་མ་ནས་ཨང་བ་ཕྱོགས་ནས་དེ་ནས་རུམ་དང་དེ་ནས་ཁར་ཇི་ཟ་ཐོག་དེ་ཚོ་ཅང་ཐོབ་མི་འདུག་འོ་དེ་ནས། ད་དེ་ང་ཅན་དང་དེ་ག་སོང་དེ་དེ་ག་རུམ་མ་གཏོགས་ཡང་ལོག་སྟེ་ཡོང་ས་ཇ་ཕ་ན་ཕྱོགས་ག་ལོག་སྟེ་ཡོང་ས་དེ་ག་རུམ་བཅོས་པས་དེ་གའང་ད་དང་ཉིན་ཚེ་རེ་འགྲུལ་པ་སང་དེ་ནས་མ་ནས་ངལ་ཏེ་ཡང་བོ་རྩ་ལ་ཆ་མ་ཁྱོད་ཡ་དེ་ཅིག་གང་ཐུབ་ཐུབ་ཅིག་ཅིག་ད་དང་སོང་དེ་ག་མ་རིན་ཆེན་ཚོགས་སོང་ཟེར་གི། 7000 ཁོང་ནས་པེ་7500 མགོ་ས་ཟེར་དེ་ནས་ང་ཅག་ཡང་བོ་རྩ་ལ་ཆ་མ་ཁྱོད་དུ་དེ་ནས་ག་འདུག་སྟངས་སོང་ཡ་དེ་ཅི་ཡང་རྩ་ལ་ཆ་ན་ད་དེ་སང་ཁྱེད་ད་4000 5000 དེ་ཟུག་རེད། ཨེ་སི་རུམ་ཐོབ་འདུག་པ། ད་3000 4000 ཟེར་ན་ཨ་ནི་ང་ཏང་རྒྱ་གར་པེ་ནས་ད་1000 ཐལ་ཙོགས་ཡིན་ན་པ་དང་ཡིན་ན། འོ་དེ་ཟུག་རེད། ཨེ་སི་རུམ་ཐོབ་འདུག་འོ་དེ་ཟུག་ད་དེ་སྐྱོད་ན་མ་ནས་ཡང་ན་ག་དི་པ་ཁོ་རང་ནི་བཞུགས་ས་དེ་ཟུག་ཁ་ཁྲི་ད་དེ་ཟུག་ཐོབ་མི་འདུག་རྒྱུ། ཡ་ད་ཡིན་ནི་དམ་བུ་ལ། དེ་བྲག་ཕུག་ནང་བཞུགས་སའི་ག་ནས་སྐུ་འདྲ་བོ་མཇལ་ལ་ཆ་ས་ནས། དེ་ཧྲིས་ཀ་དེ་ནས་600 ཞིག་ཡར་བཀྱག་ཟེར་འདུག་ཡ་ལེ། དེ་འཛེགས་སེ་དེ་ནས་འོ་དེ་ག་མཇལ་ལ་ཆ་དགོས་སུ་རྒྱུ། ཡ་ཇི་ལྟར་ཡི་ཁ་ཐོག་ལེ་བ་ཞིག་ཨ་ཟོ་ཞིག་མཇལ་འདུག་ཡ། ཡ་ད་བྲག་ཕུག་དེ་ཐོག་ཁར་སླེབས་འོང་དེ་འདྲ་འདྲ་ཅིག་ད། འདྲ་འདྲ་ཅིག་ད། ཡ་ཅིག་ད། ཤྲི་ལང་ཀའི་རྒྱལ་པོ་ཝ་ལ་གམ་པ་ཡོད་མཁན། ཁོང་གི་ད་ཡིན་ནང་ཁོ་ཡོད་མཁན་རེད། སྐུ་འདྲ་བོ་ནི་ཁོང་གི་བཞེངས་སྐྱག་ཟིག་འདུག་ཡ། དེ་སང་སྔན་ལ་དེ་ནས་ཡི་ཁ་ནང་པའི་དགེ་སློང་བཞུགས་ས་ཡིན་ཅི་འདུག་དེ་ནས་ཁོང་ཨ་ནུ་ར་དྷ་པུ་ར་དེ་ནས་རྒྱ་གར་རེད། ལྷོ་ཕྱོགས་ཀྱི་རྒྱལ་པོའི་དམག་སྐྱོང་སྟེ། དེ་ནས་བཟུང་ཟ་ནས་དེ་ཁོང་ཡི་ག་སྐྱབས་བཅོལ་ལ་བཞུགས་སྐྱག་ཟིག་འདུག་ལོ་ཁ་ཅིག་ལོ་15 ཡང་མ་ཟེར་སི། འོ་དེ་བཞུགས་ཟ་ནས་དེ་ནས་དགེ་སློང་བ་ནས་རྒྱ་ལ་མཛད་མཁན་ཅིག་སྐྱོབ་དེ་བོ་ར་ཟེར་དུ་སང་། དེ་སྟེང་ནས་ཁོང་རྒྱལ་ཁ་ཐོབ་དེ་སྟེང་ནས་ཡི་ག་སྐུ་འདྲ་མང་པོ་བཞེངས་སྐྱག་ཟེར་འདུག་ཡ་ལེ། སྐུ་འདྲ་150 ཐག་རེ་ཡོད་སྐྱག་ཟེར་འདུག་སྐུ་འདྲ་དང་དེ་ནས་མཆོད་རྟེན་དེ་ཚང་མ་བརྩིས་པ། འོ་དེ་དེ་ཚོ་ཞིག་འདུག་ད་ཡི་གང་ལྟར། སྤྱི་ལོ་སྔོན་ནས་དེ་ནས་ལོ་2200 300 སྔོན་ནས་དེ་ནས་བཞེངས་མཁན་དེ་ཚོ་གི་བྲག་ཕུག་དེ་ཚོ་བཞེངས་བྱས་འདུག་རྒྱུ་མ་རྙིང་པ། ཡིན་ཡ་རྒྱུ་ད་ཡིན་བྲག་ཕུག་ནང་ཁོངས་ནས་སྐུ་མ་ཆེན་མོ་དེ་ཚོ་བཞུགས་འདུག་རྒྱུ། ངས་ད་སི་ཀུལ་ལས་ཕྲུ་གུ་རྒྱ་མི་མང་པོ་འདུག་གས། ངས་ཀྱི་ད་ཡི་ག་ནས་མཇལ་རྒྱུ་མང་པོ་འདུག་སངས་རྒྱས་སི་སྐུ་འདྲ་མང་པོ་བཞུགས་འདུག་ཡ། མཆོད་རྟེན། སྐུ་འདྲ་ད་སྐུ་འདྲ་ཡི་ག་སྤྱི་དང་བྲག་ཕུག་ཚང་མ་ནང་ཡོད་མཁན་དེ་ནས་སྐུ་འདྲ་ཚང་མ་བརྩིས་པ། 150 ཐལ་ཅིག་རྒྱག་ཟེར་འདུག་སྐུ་འདྲ། ནི་རྒྱལ་པོ་ཝ་ལ་གམ་པའི་བཞེངས་མཁན་ནི་ད་རྒྱལ་པོ་ཝ་ལ་གམ་པ་ང་ལ་འོ་དེ། རྒྱ་གར་དམག་སླེབས་ཟེར་ནས་ཨི་ཁ་སྐྱབས་བཅོལ་ལ་བཞུགས་པ་སང་དེ་ནས་དེ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་འོ་ཡི་སྐུ་འདྲ་བོ་བཞེངས་སྐྱག་ཟེར་ཏེ་བྱོས་རོགས་རྒྱུ། ད་དེ་ཡང་སྤྱི་ལོ་སྔོན་ལ་བཞེངས་མཁན་ནི་དེ་ནས་སྐུ་མ་རྙིང་འདྲ། སྐུ་འདྲ་བོ་རྙིང་པ་ཡིན་ཀྱག་ད་ལོ་2000 ཐལ་ཅིག་ཆགས་ཀྱག་ཡིན། ཡིན་ནི་ཁྱབ་འཇུག་ཡིན་པས་ན་སྤྱན་རས་གཟིགས་ཡིན་པས་ཅི་ཤེས་ཡ་ལ། དེ་ནས་ནས་བཟུང་ནས་འདུག་ཡ་ལ། བ་རི་རྒྱག་གི་འདུག་ཧང་སང་ཅེས་འདུག་ཡ་ལ། ཡི་ཚང་མ་བྲག་ཁོས་ཏེ་དེ་ནས་དེ་ནས་བཞེངས་མཁན་ནི། དེ་ནས་ཡི་བྲག་གི་ཁ་ཐོག་གོ་ནས་དེ་ནས་ཡང་ཁོ་རང་ཚོའི་རི་མོ། སྟོན་པའི་སྐུ་ཐང་ཙོགས་ཟེར་ན་ད་དེ་ཚོ་མང་པོ་བྲིས་ཏེ་འདུག་ཡ་ཅི་ད་ཡང་བྲག་ཕུག་གཉིས་པའི་ནང་ཆ་ཅི་ཡང་སྐུ་འདྲ་མང་པོ་མཇལ་རྒྱུ་ཡོད་ཅེས་འདུག་ ཡ་ཅི་ད་ཡི་ག་ན་སྐུ་འདྲ་ཧང་སང་ཅེས་མང་པོ་མཇལ་རྒྱུ་འདུག་ ཡ་ཅི་ད་ཡི་ག་ནི་ཡང་སྟོན་པ་བཞེངས་ཏེ་ཡོད་མཁན་ནི་དེ་ནི་སྐུ་འདྲ་མང་པོ་མཇལ་རྒྱུ་འདུག་ཡ། དེ་བ་ནི་སྤྱི་བཏང་ནི་སྟོན་པ་མང་ཆེ་མྱང་འདས་ཀྱི་ཚུལ་དུ་བཞུགས་ཏེ་ཡོད་པ་ནི་དེ་ནི་སྐུ་འདྲ་མང་པོ་འདུག་པ། མང་ཆེ་ཤྲི་ལང་ཀའི་སྐུ་འདྲ་འོང་། དེ་ནི་རྒྱལ་པོའི་སྐུ་འདྲ་ཅིག་འདུག་ཕལ་ཆེར་ཡི་བཞེངས་མཁན་ནི་ཝ་ལ་གམ་པ་ཡོད་མཁན་ནི་དེ་རྒྱལ་པོའི་སྐུ་འདྲ་མ་ནི། ད་ཡི་ག་ནི་ཡང་ཁོང་ནི་སིང་ག་ལའི་ཡི་གེ་ནས་བྲིས་མཁན་ནི་དེ་ནི་ཆོས་ས་དུ་རིན་ཅི་འདུག་ཡ། རྙིང་པ། ཡི་རྒྱལ་སྒོ་ཕི་ལོག་སླེབས་ཏེ་ཡོད་ཟེར་ཞིག་འདུག་ཡ་ལེ། བྲག་དེ་ནས་ཡིན་ནས་ཐུར་ལ་བབས་ཏེ་ཆ་ན་དེ་ནས་སྒྲིབ་ལམ་མཐའ་མ་སངས་རྒྱས་སུ་སྐུ་འདྲ་ཆེན་མོ་ཞིག་འདུག་པ། གོལ་ཌན་ཊེམ་པལ་ནང་ཟེར་འདུག་གོལ་ཌན་བུདྡྷ་ཟེར་འདུག་པ། འོ་དེ་ག་ལེའང་ལ་འོ་ཟེར་ཚུགས་ཡ། ཡ་ཅི་ད་ཁ་ཐོག་ནས་ད་ལ་འོ་ཟེར་ཞིག་འདུག་ཡ། དེ་སངས་རྒྱས་སུ་སྐུ་འདྲ་ཆེན་མོ་ཡོད་མཁན་པོ་ཡིན་ནི་དབུ་རྒྱལ་ལ་ནི་ཡིན་ན་ནི། ཡ་ཅི་ད་བྲག་ཕུག་གི་གཡོག་ཡོད་མཁན་ནི་དེ་ནི་སངས་རྒྱས་སི་སྐུ་ཆེན་མོ་བོ་ད་ཡི་བཞུགས་སང་ཡ་ལེ། སངས་རྒྱས་སི་སྐུ་ཡི་དེ་ནི་འགྲམ་པ་དང་དེ་གཡོག་པོ་ན་སྦྲང་ཚང་ཆེན་མོ་ཆེན་མོ་བཅོས་སེ་འདུག་དེ་ནག་པོ་ཡོད་མཁན་སྦྲང་ཚང་ནང་ཡ། ཡ་ཅི་ད་ཡི་ཁ་ནས་མཇལ་ན་འོ་ཟིག་ཞིག་མཇལ་འདུག་ཡ། ཡ་ཅི་ད་ཡི་ཁ་ནས་མཇལ་ལ་ད་རེད། སངས་རྒྱས་སི་སྐུ་འདྲ་མ་ཆེན་མོ་བཞུགས་འདུག་ཡ། ཙམ་ཞིག་ཆེན་མོ་ཅིག་འདུག་ཡི་ཁ་གཟིགས་སང་མི་ཡི་ཙམ་ཞིག་སྐུ་འདྲ་ཙམ་ཞིག་བཞུགས་འདུག་ད་ཡང་ཚང་མ་འདམ་བུ་ལ་ཟེར་ས་བཞུགས་སེ་དེ་ག་ཡི་ཡང་ཤོད་ན། ཡ་ཅི་ད་བ་ཟར་དཀྱིལ་ཁ་ན་ཟུ་སྟོན་པའི་སྐུ་ཅིག་ཡིག་ཅིག་འདུག་